ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྣམ་པ་ཚོ་ང་ག་པར་ཡོད་མེད་འདུག་ཟེར་ནི་ས་ཆ་གི་དེ་རྒྱབ་ཁོར་ཡུག་ལ་ལྟ་ནས་ཕལ་ཆེར་མང་ཆེ་བ་ཅིག་ཧ་གོ་གི་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ལས་ད་དེ་རིང་ང་འདུག་རྡ་རམ་ས་ལ་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ཁོ་རང་མ་ཐུག་ནས་འདུག་འགྲོ་བ་ཡིན་ན་ཡང་རྡ་རམ་ས་ལ་ནས་མར་འགྲོ་དུས་ཅིག་སྟོང་སིག་སིག་འདྲ་བོ་ཆགས་ས་རེད་ར། ཡིན་ནའི་ལས་ད་ངེད་ཀྱིས་ད་ལྟ་དུས་ཚོད་མང་པོ་ཟ་མ་དགོས་པའི་ཐོག་ནས་ཨ་ནི་ང་ཚོའི་མཉམ་དུ་ལ། ཚང་མ་མཉམ་དུ་ཡིན་ད། བསྟན་འཛིན་མིག་དམར་ཁོ་རང་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མིག་དམར། ད་ངེད་ཀྱིས་ད་སྤྱིར་བཏང་ད་ངེད་ཀྱིས་འགྲེལ་བཤད་ཞུ་ཞུ་རྒྱག་བསམ་གྱི་མི་འདུག་རོ། ཨ་ནི་ཡིན་ནའི་ལས་ད་ངེད་ཀྱི་ལྟད་མོ་ལྟ་མཁན་མང་ཆེ་ཅིག་གིས་ད་ཕྱི་ལོགས་ནས་ལྟ་མཁན་ཡིན་པ་སོང་ཙང་ཨ་ནི། ད་ཁྱོད་རང་གི་མིང་ད་བསྟན་འཛིན་མིག་དམར་རེད། ཨ་ནི་ཁྱོད་རང་གི་ངོ་སྤྲོད་མདོར་བསྡུས་ཤིག་དང་ཨ་ནི་ཁྱོད་རང་གི་ག་པ་ནས་རེད། ས་ཆ་ག་པ་ནས་རེད། ག་འདྲས་རེད། ང་རང་མིང་བསྟན་འཛིན་མིག་དམར་རེད། ཨ་ནི་ང་གཞིས་ཆགས་ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་ནས་སི་ཀིམ་ནས། ཨ་ནི་ཆུང་དུས་ནས་རང་ཕ་གི་རང་སློབ་སྦྱོང་དུ་བྱས་བྱས། ཨ་ནི་དེ་རྗེས་ལ་ཁ་སང་དུས་ཀོ་ལེཇ་ལ་ཡ་ནས་ཨ་ནི་སྦེང་ལོར་དུ་བྱས་བྱས། འདུག་སེ་བྱས་ནས་ཨ་ནི་ལས་ཀ་བྱེད་ས་རྡ་རམ་ས་ལ་ནས། ཨ་ནི་ད་ནང་བཞིན་གྱི་ཨ་ནི་སི་ཊུ་ཌི་ཡོ་འདི་Upside Down ལ་ཡ་འདུག་སེ་རན་བྱེད་ཀྱི་ཡོད། ར། ལགས། རེད། ཨ་ནི་ད་ད་ལྟ་རྡ་རམ་ས་ལ་གཡས་གཡོན་དེ་བ་ད་མང་ཆེ་ཧ་གོ་གི་རེད། ད་Upside Down ལབ་ན་ག་རེ་ཡིན་མིན། ཨ་ནི་གཅིག་གི་དེའི་ནང་ལ་ཁོང་ཚོ་ག་རེ་བྱེད་ཀྱི་ཡོད་མེད། ཡིན་ནའི་ལས་ལྟད་མོ་ལྟ་མཁན་རིགས་གཅིག་གིས་ཕལ་ཆེར་ངས་ཧ་གོ་གི་ཡོད་མ་རེད་བསམ་གྱི་འདུག་ར། ཨ་སོང་ཙང་Upside Down ནང་ལ་ཁྱོད་རང་ཚོ་གཙོ་བོ་དེ་ག་རེ་འདྲ་བོ་བྱེད་ཀྱི་ཡོད་རེད། ཨ་ནི་ཁྱོད་རང་དེ་གཅིག་གི་དེ་འདྲའི་འདྲ་བོ་ཅིག་བཟོ་ཡས་ཀྱི་འཆར་གཞི་ཡོད་རེད་བ། སྔོན་མ་ནས་ཡོད་ཡང་ཐོབ་མེད་འདུག་སླེབས་ཀྱི་རེད། ག་འདྲས་རེད། འདི་ངོ་སྤྲོད་ཞུ། ལགས། Upside Down Dance Studio ལབ་ནས་ཇི་ལྟར་ད་ང་རང་གི་ཇི་ལྟར་Dance Studio སྔོན་མ་ནས་དམིགས་ཡུལ་ཚོ་དམིགས་ཡུལ་འདྲ་བོ་ཅིག་ཡོད། ད་ང་སྤྱིར་བཏང་ཆུང་ཆུང་གཞས་ཞབས་བྲོ་འཁྲབ་དཔེ་མ་སྲིད་དགའ་པོ་འདྲ་བོ་ཅིག་ཡོད། ང་རང་ད་ལོ་5་6་ནས་རང་ད་ཕ་མ་དེ་ཚོ་གིས་དེ་དུས་སྐབས་ལ་encourage this dance འདྲ་བོ་བྱ་དུས་ལ་ཨོ་ཁོ་ཡང་དེ་ཡག་པོ་འདྲ་བོ་འཁྲབ་ཀྱི་འདུག་ལབ། ད་ངོ་strongly ད་strong influence འདྲ་བོ་ག་དུས་སླེབས་ལབ་ན་ཚོ་འཛིན་གྲྭ་11་དང་12་དུ་ལ་ང་རང་གི་སི་ཀིམ་ནང་ལ་ཨ་ནི་འདུག་ཕ་གི་རང་གི་local མི་དེ་ཚོ་ནེ་པ་ལི་མཉམ་དུ་ཨ་ནི་group འདྲ་བོ་ཅིག་form བྱས། ང་ཚོ་གི་ད་group དེའི་མིང་ལ་BRSTB Dance Crew ལབ་དེ་ག་ལ་ད་བེད་ཕ་གི་སི་ཀིམ་དང་around like North East དེ་ཚོ་ལ་མང་ཆེ་ཁྱབ་པས། འདུག་ཕྱིན་knowledge འདྲ་བོ་སླེབས་དེ་ག་ལ་dance ལ་interest འདྲ་བོ་སླེབས་དེ་ག་ལ། མཇུག་མ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཊི་བེ་ཊན་སྤྱི་ཚོགས་ནང་ལོགས་dance ལ་this bad ད་ག་ལ་ད་གསར་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་འོང་དེ་ད་བསམ་བློ་ལ་སྔོན་མ་ནང་ཡོད་དེ་ག་ལ་ད་ཅིག་རྗེས་ལ་ང་ཚོ་སི་ཊུ་ཌི་ཡོ་འདྲ་བོ་ཅིག་ཕྱེ་ཐུབ་ན་བསམ་ནས་ངེད་ཀྱི་དམིགས་ཡུལ་ལ་ཨ་ནི་དེ་འདྲས་འདྲ་བོ་ཅིག་ཨ་ནི་འདུག་ཆགས། ཨ་ནི་ཁྱོད་རང་གིས་ད་ལྟ་འདི་ལབ་དགོས་བསམ་སོང་། ད་སྤྱིར་བཏང་གི་ཁྱོད་རང་གིས་དེ་ལ་མིང་ཡང་ཅིག་ནམ་རྒྱུན་དང་མ་འདྲ་བ་ཅིག་སི་ཊུ་ཌི་ཡོ་ནང་ལོགས་ལ་ཅིག་གི་གཞས་འདྲ་བོ་ཅིག་གི་མིང་མ་གཏོགས། ཁྱོད་རང་གིས་ད་ལྟ་ལ་Upside Down ལབ་ཡ་ཞིག་སྤྲད་དོ། དེ་ག་ཅིག་ནས་ཁྱོད་རང་གིས། ད་དེ་question འདི་མང་ཆེ་རྟག་པར་སླེབས་བསྡད་ཡོད་ལ། འདི་question འདི་ག་རེ་ལབ་ལབ་ན་ང་Upside Down ལབ་ནས་དང་པོ་ད་སི་ཊུ་ཌི་ཡོ་ཅིག་start བྱེད་ཡ་ཡིན་ལབ་ནས་མིང་དེ་ཡང་ཅིག་སྙིང་རྗེ་མོ་འདྲ་བོ་ཅིག་བྱས་ཏེ་ཨ་ནི་catchy བྱས་ཏེ་ཨ་ནི་དཔེ་མ་སྲིད་ད་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་ར། ཨ་ནི་ངེད་ཀྱི་མང་པོ་ཅིག་སླེབས་བསམ་བློ་ལ་ད་དེ་འདྲའི་འདྲ་བོ་མང་པོ་ཅིག་སི་ཊུ་ཌི་ཡོ་མིང་དེ་འདྲའི་མང་པོ་ཅིག་སླེབས། But ཡིན་ན་ཡང་ད་Upside Down ལབ་དེ་ང་ཚོ་བོད་སྐད་ཐོག་ནས་བསྒྱུར་བ་ན་ད་མགོ་རྟིང་སློག་ན་ཞིག་ཡོང་བ་ལ། ད་འདི་ག་ཅིག་འདྲ་ལབ་ན་ངེད་ཀྱི་family དང་friends and family ཉི་མ་འཛིན་གྲྭ་11་12་ང་རྟག་པར་B-boying style འདྲ་བོ་བྱེད་ཀྱི་ཡོད། ངའི་breaking ལབ་ཀྱི་རེད་ངའི་སི་ཊའིལ་ལ། དེ་breaking ནང་ལོགས་ལ་ཁྱོད་རང་ལག་པ་འོ་ས་ལ་བཞག་བྱས་ཨ་ནི་སྒང་ལ་ད་མགོ་རྟིང་སློག་བྱེད་འདྲ་བོ་breaking འདྲ་བོ་བྱེད་ཀྱི་ཡོད། ཨ་ནི་family དང་དེ་ཚོ་གིས་ཨ་ནི་ངའི་པཱ་ལགས་ཨ་མ་ལགས་དེ་ཚོ་ལ་བསྟན་འཛིན་མིག་དམར་ག་པར་འདུག་ལབ་ཡིན་ན་ཨ་ནི་ཁོང་གིས་ད་ཁ་ལ་ད་ཁོ་སླེབས་མ་རེད། ཁོ་ཉི་མ་ང་ཚོ་མགོ་རྟིང་སློག་བསྡད་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་strike བྱེད་སྟངས་ང་འོ་དེ་མགོ་རྟིང་སློག་ཡ་དེ་ད་དེ་Upside Down ལ་འགྱུར་བ་བཏང་ནས་ང་ཚོ་གི་ད་སི་ཊུ་ཌི་ཡོ་མིང་ཅིག་བཞག་སོང་ནས་འོ་དེ་རེད། རེད་རེད། འོ་ནས་མིང་དེ་ངས་ང་རང་གི་ངོས་ནས་དང་པོ་Upside Down ལབ་ན་ཅིག་ང་ཚོ་གཞས་འཁྲབ་དུས་ཡང་གཟུགས་པོ་ཡར་མཆོང་མར་Upside Down དེ་འདྲ་འདྲ་བོ་ཅིག་རེད་བསམ་སོང་། ད་ཡིན་ནའི་ལས་ཁོ་རང་གིས་ཡང་ཅིག་བསམ་བློ་བཏང་སྟངས་དེ་ཅིག་ཕྱོགས་གཞན་པ་ཕྱོགས་འགྲོ་གི་འདུག་ར། ལགས་སོ། ད་ངས་འདི་གི་རྗེས་ཀྱི་དྲི་བ་འདི་ངས་དེ་ད་ང་ཚོ་གི་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ན་གཞས་དེ་འདི་གམ་ཞིག་གི་ད་ལྟ་རྒྱ་གར་གྱི་ནང་ད་ལྟ་འགྲན་བསྡུར་དེ་འདྲ་མང་པོ་འདུག་ང་ཚོ་གི་dance ཅིག་གི་ད་དེ་འདྲ་མང་བོད་པའི་ནང་ད་ལྟའི་ཆ་ལ་དེ་འདྲ་ཡོད་མ་རེད་པས། ཨ་ནི་ཡིན་ནའི་ལས་ད་ཅིག་གི་རྩལ་ག་རེ་ཡིན་ནའི་འདི་ག་ལ་ཅིག་སྦྱང་ཡ་ད་འདི་ག་ལ་ཅིག་ཡོད་རེད་བསམ་གྱི་རེད། གལ་ཆེན་པོ་རེད་འདུག་ར། ཨ་ནི་ཁྱོད་རང་འདྲ་བོ་ཆ་བཞག་པ་ན་ད་ཅིག་གི་བོད་གཞས་འདྲ་བ་ཡིན་ན་གང་མ་སྟོད་གཞས་འདྲ་བ་ད་འདྲ་མི་འདྲ་ལབ་ཡ་རོ། རེད། ཁྱོད་རང་གི་འདི་ག་ལ་ཅིག་གི་གཞས་ལ་ཡང་དེ་འདྲས་བྱས་ན་ཅིག་གི་pop འདྲ་བ་ད་འདྲ་མི་འདྲ་ལབ་ཡ་འདུག་དེ་ངོ་སྤྲོད་མདོར་བསྡུས་ཤིག་རེད། ཨ་རེད། ད་ང་ཚོ་Upside Down ནང་ལ་dance form མང་པོ་ཅིག་ ཌན་སི་གཅིག་པོ་མིན་པ་ཅིག་ང་ཚོ་ཕིཊ་ནེས་ལ་ང་ཚོ་གི་ཕོ་ཀ་སི་སྤྲད་ཀྱི་རེད་ལ། ད་ཐོག་མ་2017ལ་ང་ཚོ་གི་སི་ཊར་ཊི་བྱས་རེད། ཌི་སེམ་བར་10ལ་ཨབ་སའིཌ་ཌའུན་ཌན་སི་སི་ཊུ་ཌིའོ་དེ། ཨ་ནི་འདུག་སེ་བྱས་ནས་ད་ང་ཚོ་གི་ཛུམ་པ་ཀི་ལ་སེ་སི་སྤྲད་ཡ་དང་ར། ཨ་ནི་ཛུམ་པ་མཉམ་དུ་ང་ཚོ་ཀིཌ་སི་ཀི་ལ་སེ་སི་སྤུ་གུ་ཆུང་བ་སྤྲད་ཡ་བྱས། ང་ཚོ་དེ་ལ་ད་ཨིན་སི་ཊྲག་ཊར་ལེན་ཡ་དེ་ཁག་པོ་ཆགས་ཙང་ཡང་ང་ཚོ་གི་ཕོམ་གཅིག་གཉིས་ལབ་ཡོད་རེད། དེ་ལ་ང་ཚོ་ཨར་བན་ཕོམ་དང་ཨ་ནི་ཨར་བན་སི་ཊའིལ་དང་ཨ་ནི་ང་ཚོ་ལི་རི་ཀལ་དེ་འདྲ་ལབ་ཡོད་རེད། ད་ཌན་སི་ལ་རྩལ་ལ་ད་ཕོམ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་སིང་གིང་ལ་ཡ་ད་ཕོམ་མང་པོ་ཅིག་ཡོད་རེད་བ་ལ། ད་ནང་བཞིན་གྱི་ཌན་སི་ལ་ང་ཚོ་གི་ད་ཝེསི་ཊརན་ཌན་སི་ད་བརྩིས་པ་ཡིན་ན་ང་ཚོ་དེ་ལ་པོ་པིང་ཡོད་རེད། ལོག་ཀིང་ཡོད་རེད། ད་ནང་བཞིན་གྱི་བྷི་རེ་ཀིང་ཡོད་རེད། ཝེ་ཝིང་ཡོད་རེད། ཨ་ནི་དེ་འདྲ་འདྲ་མང་པོ་ཅིག་ཡོད། ད་ཤི་ཀ་གོ་ཕུཊ་ཝོག་སི་དང་དེ་འདྲ་འདྲ། དཔེར་ན་ཆ་བཞག་ན་རྐང་པ་རང་གིས་རང་ད་ཡང་སྦྱང་ཡ་དེ་འདྲ་ཡིན་ན་ད་ཡང་དེ་ནི་ཁག་ཁག་ མུན་ཝོག་མི་འདུག་ལགས། འདི་ང་ཚོ་སི་ཊེབ་ཌན་སི་གི་སི་ཊེབ་གི་མིང་དེ་འདྲ་འདྲ་ཅིག་རེད། འོ་དེ་འདྲ་འདྲ་ཅིག་ཆགས། ལགས་སོ་ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་ཏིས་ཅིག་ང་ཚོ་སྐད་ཆ་བཤད་ཀྱི་རེད་བ། ཨ་ནི་ཁོ་རང་གི་རྗེས་ལ་ད་ལྟ་སི་ཊེབ་ལབ་ཀྱི་འདུག་ཟེར་ཡ་འདི་ནང་མཐོང་སྐོར་ད་ལ་མ་འགྲོ་བ་ལ་ཟེར་བ། ཨོ་ཁེ། དེའི་རྗེས་ལ་ངས་འདི་ལབ་ཡིན་རོ། ད་ཁྱོད་རང་གིས་འདི་བཙུགས་བྱས་ནས་ཡང་ཁྱོད་རང་གི་འཆར་གཞི་ཡོད་རེད། དམིགས་ཡུལ་ཡོད་རེད། ཡིན་ནའི་ལས་ཁྱོད་རང་གི་འཆར་གཞི་དམིགས་ཡུལ་གཞིར་བཟུང་གིས་ཅིག་ནང་ལོགས་ལ་སྦྱོང་བརྡར་བྱེད་མཁན་འདྲ་བོ་དང་། ཅིག་བོད་པའི་ངོས་ནས་ཅིག་དགའ་སྣང་འདྲ་བོ་དང་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་དང་། འདི་ག་འདྲས་འདྲ་བོ་ཞིག་མཐོང་སོང་ཁྱོད་རང་གིས། ད་འདི་ང་ཚོ་སྤྱི་ཚོགས་ནང་ལོགས་ད་ང་ཚོ་སྤྱི་ཚོགས་ད་དེ་འདྲ་འདི་ལ་དེ་ཆུང་ཆུང་རེད། ཨ་ནི་ད་ག་ནང་བཞིན་གྱི་ད་གསར་པ་འདྲ་བོ་ད་ཌན་སི་སི་ཊུ་ཌིའོ་ལབ་ཡ་དང་ཕིཊ་ནེས་ལ་དཔེ་གསར་པ་འདྲ་བོ་ཆགས་དུས་སྐབས་ལ་ནི་མི་འདིས་ད་དང་པོ་ཡིད་ཆེས་ལས་དེ་ཁག་པོ་འདྲ་བོ་ཆགས་འདུག་འདུག་ལ། ད་ནང་བཞིན་ད་དང་པོ་ང་ཚོ་གི་སི་ཊར་ཊི་བྱེད་དུས་སྐབས་ལ་མི་མང་ཆེ་ད་ལས་འདྲ་བོ་བྱེད་ཅིག་འཛུལ་ཞུགས་འདྲ་བོ་བྱེད་བྱས། ཨ་ནི་ཏིས་རྗེས་ལ་ཡང་ཏིས་ཉམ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 ས་འགྲོ། ད་སི་ཛི་ནལ་འདྲ་བོ་ཆགས་འགྲོ་རེད། ད་དཔེར་ན་ཆ་བཞག་ང་ཚོ་གི་སི་ཊུ་ཌིའོ་ཡིན་ན་ཝིན་ཊར་སྐབས་སུ་ད་སྤུ་གུ་མང་བ་སླེབས་ཡོད་རེད། ཨ་ནི་ད་ཌན་སི་རང་ལ་ཕོ་ཀ་སི་བྱས་ཏེ་དེ་དཔེ་ཏིས་ཁག་པོ་འདྲ་བོ་ཆགས་འགྲོ་རེད། ད་ང་ཚོ་བོད་པ་ནང་ལོགས་ལ་སླེབས་མཁན་དེ་ཚོ་ཌན་སི་ལ་ད་དེ་ལ་ཌན་སི་སྦྱང་གི་ལབ་ཡ་དེ་ཏིས་ཁག་པོ་འདྲ་བོ་ཆགས་འགྲོ་འདུག་བ། འདི་གསར་པ་ཡིན་ཙང་ཡིན་གྱི་རེད། འོ་དེ་ནས་ད་ང་ཚོ་བོད་པ་མི་རིགས་རང་འདི་ངོ་ཚ་རེད། ངོ་ཚ་འོ་དེ་འདི་འདྲ་འོ་དེ་ཡིན་ཙང་ཡིན་གྱི་རེད། ཨ་ནི་ད་ཁ་ཤས་ཡང་དཔེ་མ་སྲིད་ཨིན་ཊ་རེ་སི་ཊི་འདྲ་བོ་ཡོད་རེད། རེས་གཉིས་ཨིན་ཊ་རེ་སི་ཊི་འདྲ་བོ་ཡོད་དུས་སྐབས་ང་ཚོ་དེ་ལ་སེ་ཊར་ཌེ་སན་ཌེ་ང་ཚོ་སོ་སོ་རང་གི་ད་གུ་རུབ་འདྲ་བོ་ཅིག་བཟོས་བྱས་ཨབ་སའིཌ་ཌའུན་ཊིམ་འདྲ་བོ་བཟོས་བྱས་ང་ཚོ་རང་སྦྱང་གི་ཡོད་རེད། ད་ང་ཚོ་ཨིན་ཊ་རེ་སི་ཊེཌ་མི་འདྲ་བོ་མཐོང་བ་ཡིན་ན་ཨོབ་བི་ཡས་ལི་ངེད་ཀྱིས་རོགས་པ་བྱེད་བྱས་ང་ག་ཤེས་རྒྱུ་དེ་ཕར་ལབ་ཡ་དེ་ང་ཚོ་ཊ་རའི་བྱེད། རེད་རེད། ལགས་སོ། ཨ་ནི་ངེད་ཀྱིས་འདི་ལབ་དགོས་བསམ་སོང་། ད་ཁྱོད་རང་གིས་ཅིག་འཆར་གཞི་སྒྲིག་ཡོད་རེད། དམིགས་ཡུལ་ཡོད་རེད། བྱེད་ཀྱི་འདོད་པ་ང་ཚོ་གི་པེ་ཤན་ལབ་རོ། འདི་ཁྱོད་རང་གིས་ཕོ་ལོ་བྱས་ནས་ད་ད་ལྟ་དེ་འདྲ་སླེབས་རེད། ཨ་ནི་ངེད་ནས་དུས་ཚོད་ཏིས་ཅིག་འགོར་གྱི་རེད་བསམ་དུས་ང་ཚོ་བོད་པ་དེ་སྤྱིར་བཏང་ད་ལྟ་ཁྱོད་རང་ལབ་ཡ་དེ་རེད། ཅིག་ཡར་ཐོན་ཡ་འགྲོ་ད་པར་ཆས་ཀྱི་མདུན་ནས་ཡར་ཐོན་ཡ་འགྲོ་ད་འདི་ང་ལ་ཡང་ཚོར་བ་ཤུགས་ཆེན་པོ་ཡོད། ང་ཚོ་བི་ལོག་གིང་བྱེད་དུས་སྐབས་སུ་ལ། ཅིག་ཀེམ་མདུན་ཐོན་ཡ་ཅིག་འཚེར་གྱི་འདུག་ཨ། དེ་ནང་བཞིན་དུས་ཚོད་ཅིག་དངོས་གནས་ངས་སླེབས་ཀྱི་རེད་བསམ་གྱི་འདུག་ད་ལྟ་རྒྱ་གར་ནང་ལོགས་ལ་ད་ད་ལྟའི་དུས་ཚོད་ལ་པིག་འདུག་རེད་འདུག་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི། འདི་བོད་པ་ནང་ལོགས་ལ་དངོས་གནས་སླེབས་ཀྱི་རེད། ཨ་ནི་ཁྱོད་རང་མུ་མཐུད་ནས་བྱེད་རོགས་བྱེད་ལབ་ཡིན་རོགས། ལགས་སོ། ཨ་ནི་མཐའ་མ་དེ་ལ་ངེད་ཀྱིས་ད་ཅིག་གི་འདི་ག་ལ་ཡིན་ལབ་པ་ཡིན་ན། ད་ང་འདྲ་བོ་ཆ་བཞག་པ་ན་ང་གཞས་ཅིག་འཁྲབ་ཤེས་མེད། གཞས་འཁྲབ་ཡ་བེད་སྐོར་ཀླད་ཀོར་ཁོ་རང་ཡིན། ཅིག་ང་ཚོའི་གི་ཅིག་འཁྲུངས་སྐར་དུས་ཆེན་དང་འཛོམས་འཛོམས་དེ་འདྲ་ཡོད་དུས་སྐབས་སུ་ལ་གཞས་འཁྲབ་ལབ་ན་ང་ཚོས་ག་རེ་གཟུགས་པོ་གཉིས་ཡ་འདྲ་མུབ་བྱས་ཡོད་མ་གཞན་པ་ཤེས་ཁོ་རང་མེད་རོ། ད་ང་ནང་བཞིན་ཡང་མང་པོ་ཡོད་རེད་བསམ་གྱི་རོ། ཅིག་ལྟད་མོ་ལྟ་མཁན་རོ། འདི་ཚོ་ལ་དམིགས་བསལ་གྱི་ཨ་ནི་ཁྱོད་རང་གི་གཞས་སི་ཊེབ་ལས་སླ་པོ་ཐོག་ནས་རོ། ཅིག་འདི་འཁྲབ་པ་ཡིན་ན་ཨོ་ཁེ། དེ་གོ་དེ་ཅི་ད་ཤེས་ཀྱི་འདུག་བསམ་ཡོད། རེད་རེད། མུ་བེན་ཨེ་འདྲ་ཁ་ཤས་ཅིག་ངེད་ཀྱིས་ལབ་རོགས་བྱེད། ང་རང་མཉམ་དུ་ཁོ་རང་འཁྲབ་གི་འཁྲབ་གི་ང་རང་སྦྱང་གི་རོ། སོ་དང་པོ་ང་ཚོ་ཅུ་རོ་ད་ང་ཚོ་ད་དེ་འདྲ་གི་ང་ཚོ་དེ་ཌན་སི་ང་ཚོ་བེ་སིག་ཅིག་སྦྱང་ཡ་ལ། བེ་སིག་ལ་དང་པོ་ད་ཌན་སི་ཕོམ་ག་འདྲ་ཅིག་ཡིན་ནས་ང་ཚོ་ནང་ལོགས་ལ་ད་གུ་རུབ་དང་ཨ་ནི་རོག་བྱས་ཨ་ནི་བའུན་སི་ལབ་ཅིག་གལ་ཆེན་པོ་རེད། ད་ང་ཚོ་དེ། ད་དཔེར་ན་ཆ་བཞག་ན་བའུན་སི་ལབ་ན་ང་ཚོ་གི་བའུན་སི་གང་དེ་བོལ་དུ་བའུན་སི་བྱེད་ཡོད་ར། སོ་ང་ཚོ་འདི་knee down up down up བྱས་ད། knee this close to relax your body བྱས་ར། And so down up mirror ལ་ཟེར། down up down up འོ་དེ་དེ་ད་བེད་མ་མ་འགྲོ་ཅན་ད་དེ་ཉུང་ཉུང་ཅིག་ཅོག་པོ་ཐག་ཐག་བྱས་ན། Five, six, seven, go. One and two and three and four. One and two and three and four. འོ་དེ་འདི་བའུན་སི་རེད། So okay, so ང་ཚོ་རོག་བྱས་ད། ད་རོག་བྱས་ལབ་ན་ད་ང་ཚོ་གཞས་རོག་བཏང་དུས་སྐབས་མི་དེ་ཚོ་ཨེ་འདྲ་བྱེད་འདུག་ཨ། So ང་ཚོ་ same thing ང་ཚོ་ཤོལ་ཌར་དེ་ front and back, front and back བྱས་ད་ལ། So ལག་པ་དེ་ད་བསམ་བློ་མ་བཏང་བྱས་རི་ལེག་སི་བྱ་བྱས་ར་ཀུལ་ལ་ར། And so down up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 . Okay, so མཉམ་དུ་བྱས་ན། Bounce དང་ rock མཉམ་དུ་བྱས་ན་ང་ཚོ་ groove ལབ་ཡིན་པ་སོགས་པོ་ groove དེ་རང་རེད། So yes, ད་ང་ཚོ་ move ག་བྱས་ཡིན་ལབ་ན་ང་ཚོ་ side by side བྱས་ནས། So shoulder side, shoulder side. So one. Now move your hands. ག་བ་ལ་ཡིན་ན་ free བྱས་བྱས། ལོང་ལོང་ག་བ་ཡིན་ན། So this is the basic. ང་ཚོ་ dance ག་བ་ཡིན་ན་ད་པར་ཊི་ཡིན་ན་ལོང་བེད་སྤྱོད་ག་བ་ལ་བྱས་ན་འགྲིག་ཡོད་ད། ད་ང་ཚོ་ག་བྱེད་ལབ་ན་སི་ཊེབ་དེ་ཚོ་གལ་ཆེན་པོ་རེད། ད་འདི་ལ་བྱེད་དུས་ཡོད་ར། སོ་ང་ཚོ་ bounce དང་ rock དེ་བྱེད་དུས་ཡོད་ལ་སི་ཊེབ་གལ་ཆེན་པོ། རྐང་པ་དེ་ག་བ་འགྲོ་ན་ཡིན་ར། སོ་ང་ཚོ་ first དེ་ག་བྱེད་ལབ་ན་ side and center, side and center. འོ་འདི་རང་བྱས་འདི་ལ། སོ་ཕར་འགྲོ་དུས་ཡོད་ལ་ང་ཚོ་ down and up, down and up བྱས་འདི། So slowly rock it བྱས་འདི། Five, six, seven, go. One and two and three and four. Okay, so ང་ཚོ་ཕར་འགྲོ་ཡོད་ལ་འདི་ shoulder དེ་ཕར་ཕར་བྱས་ན། Rock it བྱས་འདི་ rock དང་ bounce འདི་གཉིས་ལ་ rock དང་ bounce དེ་ལ་ groove ཡིན། Okay, ག་ལེ་ག་ལེ་ཡིན་འདི་ལ་ང་ཚོ་ག་ལེ། Five, six, seven, go. One and two, nice. Three and four, nice. One and two and three and four. Five and six and seven and eight. Seven, go. One and two and three and four. འདི་ཆོག་འདི་ཆོག་འདི་ག་ལ་འདི་འགྲོ་ཡིན་ད། Alright, nice. Five, six, seven, go. One and two and three and, nice. One and two, three and four. Shoulder down and shoulder up and one and two and three and four. That's good. ཧ་ལས་ལས་ཡོད་ན་ང་ཚོ་ bend བྱེད་ཡོང་ང་རྐང་པ་དེ། འདི་ bend བྱེད་ཡིན་ན་རྦད་དེ་སྙིང་རྗེ་མོ་མཐོང་རོགས། Alright, so ང་ཚོ་ front bend on the side bend. Okay, so now shoulder opposite. Use your hand wherever you want. ག་བ་ལ་ཡོད་ནས་རེད་ད། Okay, so ག་དུས་ right དེ་ start བྱེད་ཡིན། Five, six, seven, go. One, འདི་ opposite. Side and side and front and front and back and back. Shoulder དེ་བྱེད། So shoulder དེ་ག་འདྲས་ཁ་འོང་ལབ་ན་ད་ང་ཚོ་ side དེ་ up དེ། Together, five, six, seven, go. One and two and three, nice, and four, back, one, nice, and two. Five, six, seven, go. Side, side, nice, front, nice, front and back, back, nice, back. That is good. Five, six, seven, go. One and two and three and four, five and six and seven and eight, one and two, three and, nice, perfect. འདི་སི་ཊེབ་འདི་ང་བྱུང་བ་འཁྲུངས་སྐར་དུས་ཆེན་དང་འདི་ཚོ་ལེགས་པ་འདི་ཚོ་འཁྲབ་ཡ་ཡིན་ད་དངོས་གནས། Thank you. ཨོ་ཁེ། ཨ་ནི་ད་དེ་རིང་གི་ང་ཚོ་ལེ་ཚན་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ད་ཁོ་རང་ལ་མུ་མཐུད་ནས་འདུག་ཟེར་ནས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡིན་རོགས། གཅིག་གི་ད་ལྟའི་དུས་ཚོད་འདི་ལ་གཅིག་ཁོ་རང་ཚོ་གཞས་འཁྲབ་པའི་གཅིག་པོ་མ་ཡིན་པ་ཨ་ནི་འཕྲོད་བསྟེན་སྒང་ལ་ཕིཊ་ནེ་སི་སྒང་ལ་ཡང་ཁོ་རང་ཚོ་གཅིག་གི་འཆར་གཞི་ལ་ནི་མི་འདུག་འདི་འདྲ་འདུག་རོགས། སོང་ཙང་ད་ངེད་ཀྱི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཁོ་རང་མཇུག་མ་དེ་ལ་སླེབས་ཀྱི་རྣམ་པ་ཚོ་འཆར་གཞི་ཡོད་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་ངེད་ཀྱི་ད་ལྟ་ཁོ་རང་ཚོ་ལ་ཡུ་ཊུབ་པའི་འདུག་ཨིན་སི་ཊ་གྷ་རམ་ཆ་ཚང་ངེད་ཀྱི་ད་ལྟ་འོག་ཌི་སི་ཀི་རིབ་ཤན་ནང་བཞག་བཞག་གི་ཡིན། རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། འདིར་སླེབས་པ་ཡིན་ན་ད་ལྟ་93གི་ལམ་ཁ་འདི་ནས་སླེབས་པ་ཡིན་ན་འདི་ནས་མར་སྐས་འཛེག་ཁ་ཤས་ཤིག་བབས་ནས་འདུག་ཁ་ཐུག་ཁོ་ར་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལ་ཡིན་རོགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལྕགས་པོ་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།